བོད་ཀྱི་ཆབ་སྲིད་བཙོན་ཟུར་རྟའུ་བློ་བཟང་སྦྱིན་པ་ལགས་ཀྱིས་བོད་ནང་གི་མྱོང་ཚོར་དང་འབྲེལ་བྱས་ཨ་མི་རི་ཀའི་ནང་དུ་སླེབས་པའི་གོ་སྐབས་དང་སྟབས་བསྟུན་བྱས། ཨ་རིའི་རྒྱལ་ས་ཝ་ཤིང་ཏོན་ཌི་སི་ཁུལ་དུ་ཕྱི་ཟླ་7པའི་ཚེས་18ཉིན་བོ་སི་ཊོན་ནས་ཨ་རིའི་རྒྱལ་སའི་བར་གྱི་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་དེ་མཇུག་སྒྲིལ་གནང་བ་དང་། རྒྱ་ནག་གཞུང་ཚབ་དང་ཨ་མི་རི་ཀའི་གཞུང་གཉིས་ཀར་བོད་ནང་གི་བདེ་སྡུག་ཐོག་བསམ་ཞིབ་གནང་དགོས་པའི་རེ་འདུན་དེ་འདྲ་བཏོན་གནང་ཡོད་པ་རེད། Long live! Long live! སྤུ་རྒྱལ་དམ་པོ། ཨ་མི་རི་ཀའི་བོ་སི་ཊོན་ནས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་བར་བོད་དོན་ཆེད་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་བ་བློ་བཟང་སྦྱིན་པ་ལགས་ཀྱིས་ཨ་མི་རི་ཀའི་གཞུང་མང་ལ་པཎ་ཆེན་རིན་པོ་ཆེའི་གློད་གྲོལ་གྱིས་གཙོས་བོད་དོན་ཐོག་རྒྱབ་སྐྱོར་མུ་མཐུད་ཡོང་བའི་རེ་སྐུལ་གནང་སྟེ། ཕྱི་ཟླ་7པའི་ཚེས་19ཉིན་མཱིལ་500ཡི་རྒྱང་སྐྱོད་ཀྱི་ལས་འགུལ་དེ་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད། དེ་ཡང་ཕྱི་ལོ་2008ལོར་བོད་མདོ་དབུས་ཁམས་གསུམ་ཚང་མར་ས་བྱི་ཞི་རྒོལ་ཆེན་མོ་བྱུང་བའི་སྐབས། རྒྱ་ནག་གཞུང་གིས་རྟའུ་ཁུལ་དུ་བོད་མི་རྔམ་སྟོན་ངོ་རྒོལ་བའི་ཐོག་མེ་མདའ་བརྒྱབ་པའི་དོན་རྐྱེན་བྱུང་སྐབས། རྔམ་སྟོན་ངོ་རྒོལ་བའི་ཁྲོད་ནས་འཛིན་བཟུང་གིས་ལོ་2བཙོན་འཇུག་བྱས་པའི་ཆབ་སྲིད་བཙོན་ཟུར་རྟའུ་བློ་བཟང་སྦྱིན་པ་ལགས་ཀྱིས་འདི་ལོའི་སྤྱི་ཟླ་7པའི་ཚེས་8ཉིན་ཨ་མི་རི་ཀའི་མེ་ས་ཆུ་སེ་ཊི་མངའ་སྡེ་བོ་སི་ཊོན་ནས་དབུ་འཛུགས་ཀྱིས་རྐང་འཁོར་སྐོར་སྐྱོད་གནང་སྟེ། སྤྱི་ཟླ་7པའི་ཚེས་19ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཏོན་གྱི་རྒྱ་ནག་གཞུང་ཚབ་མདུན་དུ་འབྱོར་ཞིང་། དེ་ནས་ཕོ་བྲང་དཀར་པོའི་བར་རྐང་འཁོར་སྐོར་སྐྱོད་ཀྱི་རྔམ་སྟོན་ལས་འགུལ་གནང་བ་དང་། སྐབས་དེར་ས་གནས་བོད་རིགས་གཞོན་སྐྱེས་20ལྷག་གིས་མཉམ་ཞུགས་གནང་སྟེ་བོད་དོན་དྲིལ་བསྒྲགས་གནང་ཡོད་པ་རེད། Shame on China! ད་རེས་ཀྱི་ལས་འགུལ་འདིའི་ནང་རྒྱལ་སའི་མངའ་ཁུལ་དུ་བོད་རིགས་སྤྱི་མཐུན་ཚོགས་པ་དང་ས་གནས་གཞོན་ནུ་སོགས་གཞུང་འབྲེལ་མིན་པའི་ཚོགས་པ་ཁག་གིས་མཉམ་རུབ་ལས་འགུལ་གནང་ཞིང་། རྟའུ་བློ་བཟང་སྦྱིན་པ་ལགས་ཀྱིས་ད་ལྟའི་དུས་ཚོད་འདི་ནི་བོད་མི་ཚོས་ཀུན་གཟིགས་པཎ་ཆེན་རིན་པོ་ཆེས་དབུས་བོད་ནང་གི་ཆབ་སྲིད་བཙོན་པ་དང་། རྒྱ་ནག་གཞུང་གིས་བོད་ནང་དུ་དྲག་གནོན་གདུག་རྩུབ་ཀྱི་སྲིད་བྱུས་འགོག་ཐབས་སུ་ལས་འགུལ་དང་གནོན་ཤུགས་སྤྲོད་པའི་དུས་ཚིགས་ཡག་པོ་ཞིག་ཏུ་ངོས་འཛིན་གནང་གི་ཡོད་པས། ཨ་རིའི་གཞུང་མང་ལ་རེ་བ་ཆེན་པོ་ཡོད་པ་གསུངས་སོང་། ང་ཚོ་གི་ངའི་རོགས་པ་ང་གཉིས་ཀྱི་ད་རེས་ཀྱི་ལས་འགུལ་དེ་གཙོ་བོ་ཨ་རིའི་གཞུང་མང་གཉིས་ལ་ཡང་ང་རང་ཚོ་བོད་པའི་གི་འཐབ་རྩོད་ལ་སྔར་ལས་ལྷག་པའི་རྒྱབ་སྐྱོར་གནང་ཡག་གི་རེ་བ་དང་འབོད་སྐུལ་ཞུ་དགོས་པ་རེད། དེའི་རེ་བ་དང་འབོད་སྐུལ་ཞུ་ཡ་དེ་མང་ཚོགས་ལ་འབོད་སྐུལ་ཞུ་སྟངས་དེ་ག་རེ་རེད་ཟེར་ན། ཁྱེད་རང་ཚོ་འདྲ་བའི་སློབ་སྦྱོང་ཡོད་བསྡད་མཁན་ཚོ་གི་རེ་ཌི་ཡོ་དང་དེ་འདྲའི་གསར་འགྱུར་ལས་ཁུངས་ཆེ་བ་ཁག་དེ་འདྲའི་ཚོ་མཉམ་དུ་འབྲེལ་ལམ་བྱས་ནས་གང་ཐུབ་ཐུབ་ཀྱིས་གཞིས་ལུས་བོད་མི་དེ་ཚོ་དཀའ་ངལ་དེ་དྲིལ་བསྒྲགས་བྱེད་ཡ་དང་། དཔེར་ཆ་བཞག་པ་ཡིན་ན། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་བཙན་འཕྲོག་བྱས་པ་རེད། འདི་འཛིན་བཟུང་བྱས་པ་མ་རེད། ག་རེ་རེད་ཟེར་དུས། གཞི་རྩ་མ་ཤེས་ན་ཕྲུ་གུ་ལོ་6འདྲ་པོ་ཅིག་དེ་འཛིན་བཟུང་བྱས་རེད་ཟེར་ན་ཚིག་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་བཙན་འཕྲོག་བྱས་རེད། བཙན་འཕྲོག་བྱས་པ་ཡིན་ས་ནི། ཨ་མདའ་གི་དུས་ཚོད་དེ་ལ་ཡ། ཏཱ་ལའི་བླ་མ་ཟེར་དུས་ཙམ་པ་འཛམ་བུ་གླིང་གི་དེ་སྒང་ལ་ཡ། ལོ་15་16ཡར་བརྒལ་དུས་ཚེ་ཧ་ལམ་ངོ་མི་ཤེས་མཁན་ཅིག་ཡོད་མ་རེད། རྒྱལ་སྤྱིའི་སྒང་ལ་དོ་སྣང་བྱེད་མཁན་ཅིག་ཡིན་པ་ཡིན་ན། དཔེ་དེ་ནང་བཞིན་གྱི་པཎ་ཆེན་རིན་པོ་ཆེའི་གནད་དོན་དེ་ལ་མིང་ལབ་པ་ཙམ་གྱིས་ཚང་མ་གི་ཧ་གོ་ཡག་གི་ཐོག་ནས་གོ་རྟོགས་སྤེལ་དགོས་ཡ་དཔེ་གལ་ཆེན་པོ་རེད། ད་ལྟའི་དུས་འདིར་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་འདི་ནི་འཛམ་གླིང་ཡོངས་རྫོགས་ནད་ཡམས་ཀྱི་འཇིགས་སྣང་འོག་གནས་པའི་སྐབས། བོད་མི་ཚོས་ཁ་ཁུ་སིམ་པོར་མ་གནས་པར་ལས་འགུལ་ཅིག་གནང་གི་ཡོད་པ་འདི་བརྡ་ལན་ཞིག་འཕྲོད་པ་བརྒྱུད། འདི་ལྟའི་ལས་འགུལ་བརྒྱུད་རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་ཚོར་གྲོས་མོལ་མ་ཞུ་ཐབས་མེད་བཟོ་ཐུབ་པ་ཞིག་ལ་དམིགས་ཡུལ་བཅངས་གནང་གི་ཡོད་པ་གསུང་གི་འདུག། དེ་རིང་ངས་ཚོར་བ་ཆེན་པོའི་སྒོ་ནས་ག་རེ་ཞུ་གི་ཡོད་ཟེར་ན། ང་རང་ཚོ་ངེས་པར་དུ་ཤེས་ཡོན་ཡོད་མཁན་དེ་ཚོ་གི་སྣེ་ཁྲིད་ནས་ལས་འགུལ་སྤེལ་དགོས་ཀྱི་འདུག། ལས་འགུལ་སྤེལ་སྟངས་དེ་ཡང་ཞི་བའི་ཐོག་ནས་ཆེ་མཐོང་ཡོད་པ་ཁྲིམས་མཐུན་གྱི་ཐོག་ནས་ང་རང་ཚོ་ངེས་པར་དུ་ལས་འགུལ་མང་པོ་སྤེལ་དགོས་ཀྱི་འདུག། མཐའ་མ་ཐག་ཆོད་དུ་རྒྱ་ནག་མཉམ་དུ་ང་རང་ཚོ་ཞི་བའི་གྲོས་མོལ་གྱི་ཐོག་ནས་དཀའ་ངལ་སེལ་དགོས་པ་ཡིན་ས་ནི་འདི་མ་བཤད་རང་བཤད་ཐུབ་ཡག་གི་ང་རང་ཚོ་ངོས་ནས་འགན་འཁྱེར་ནས་སྡིངས་ཆ་ཅིག་སྤྲོད་ཐུབ་ཡག་གི་ཐབས་ཤེས་ག་རེ་བྱེད་ཡག་འདུག། འདིའི་ཐོག་ལ་ངེས་པར་དུ་ང་རང་ཚོ་བྱེད་དགོས་ཀྱི་འདུག། བྱེད་ཐུབ་ས་ཅིག་ལ་སོ་སོ་མི་རེ་ངོ་རེ་ངོས་ནས་སྡོད་ནས་ཅིག་བྱེད་དགོས་ཀྱི་འདུག། Release the Panchen Lama now! Release the Panchen Lama now! Long live the Dalai Lama! Long live the Dalai Lama! རྟའུ་བློ་བཟང་སྦྱིན་པ་ལགས་ནི་ཕྱི་ལོ་2008ཕྱི་ཟླ་4པའི་ཚེས་15ཉིན། རྟའུ་རྫོང་ཐོག་ཏུ་རྟའུ་ཉ་མཚོ་དགོན་པའི་དགེ་འདུན་པ་གཙོ་བོར་གྱུར་པའི་བོད་མི་མང་ཚོགས་ཀྱིས་རྒྱ་ནག་གཞུང་ལ་ཞི་རྒོལ་བྱས་པའི་སྐབས། རྒྱ་ནག་གཞུང་གིས་བོད་མི་11ལ་མེ་མདའ་བརྒྱབ་པ་དང་། བོད་མི་མང་པོ་འཇུ་བཟུང་བྱས་པ་བྱུང་ཡོད་པའི་ནང་། ལས་འགུལ་ནང་དུ་མཉམ་ཞུགས་གནང་བའི་རྐྱེན་གྱིས་ལོ་2ཙམ་ལ་རྒྱ་ནག་གཞུང་གིས་བཙོན་འཇུག་བྱས་པ་ཞིག་ཆགས་ཡོད་ཅིང་། ཕྱིས་སུ་རྒྱ་གར་ལ་སྐྱབས་བཅོལ་དུ་འབྱོར་བའི་བོད་དོན་ལས་འགུལ་བ་ཞིག་ཡིན་པ་རེད། རྟའུ་བློ་བཟང་སྦྱིན་པ་ལགས་བཙན་བྱོལ་དུ་འབྱོར་བའི་རྗེས་སུ་ཡིན་ཡང་། བོད་ནང་གི་བོད་མིའི་མངོན་འདོད་མཚོན་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ཕེབས་ཞེས་པའི་གླུ་གཞས་ཀྱི་འོད་སྡེར་འདོན་མྱོང་ཡོད་མཁན་ཞིག་ཀྱང་ཡིན་པ་རེད། ཨ་རིའི་རྒྱལ་སའི་མངའ་ཁུལ་གྱི་ཕོ་བྲང་དཀར་པོའི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་དོན་ལྡན་ལགས་དང་བཀྲ་ཤིས་དབང་ཕྱུག་གཉིས་ཐུན་མོང་གིས་སྙན་སྒྲོན་ཞུ་གི་ཡོད།